གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་105ཐོག་ལ་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རེས་ཀྱི་འདོན་ཐེངས་འདིའི་ནང་ལ་ཡང་གྲུབ་ཆེན་ཐང་སྟོང་རྒྱལ་པོ་མཆོག་གིས་བོད་ཀྱི་ཨ་ཅེ་ལྷ་མོའི་ཨ་ནི་འཁྲབ་སྟོན་འདི་གསར་གཏོད་གནང་བའི་སྐོར་དང་། ལྕགས་ཟམ་མུ་མཐུད་འཛུགས་སྐྲུན་མཛད་པའི་སྐོར་རིམ་པས་བཤད་ཀྱི་ཡིན། རྣམ་པ་ཚོས་ཐུགས་ལྷོད་ལྷོད་བྱས་ནས་གསན་གནང་ཨ། དེ་ལྟར་གྲུབ་ཆེན་མཆོག་དང་གྲུབ་ཆེན་མཆོག་གི་ཞལ་སློབ་ཚོས་ད་ཡར་ཀླུང་གཙང་པོའི་གཞུང་ལ་ལྕགས་ཟམ་མང་པོ་ཞེ་ཅིག་བཟོས་གནང་ཚར་བའི་མཇུག་ལ་ནི་དགའ་རོགས་ཅིག་ནི་ད་ལྕགས་ཟམ་གྱི་རྒྱུ་ཆ་ཚང་མ་རྫོགས་བྱས། དེ་འདྲ་ཡིན་དུས་ཨ་ནི་ད་ལྕགས་ཟམ་མུ་མཐུད་འཛུགས་ཡ་ལ་ཡ་ཨ་ནི་རྒྱུ་ཆ་མེད་ན་འགྲིག་གི་མེད་པར་སོང་ཙང་། ད་གྲུབ་ཆེན་མཆོག་གིས་མུ་མཐུད་ནས་ལྕགས་ཟམ་འཛུགས་སྐྲུན་བྱེད་ཡ་ལ་ཡ་ཨ་ནི་ལྕགས་འཚོལ་སྒྲུབ་ག་འདྲས་གནང་དགོས་ཡིན་ནོ་དགོངས་པ་བཞེས་ཀྱི་ཞིག་ལ་གནས་ལ་ཤོར་གནང་བ་རེད་ད། གནས་ཁུག་པ་ཟེར་ན་ཨ་ནི་འདིར་ཚེ་གཉིད་ལ་ཤོར་བ་ལ་ཞེ་ས་ལ་གནས་ཁུག་པ་ཟེར་གི་རེད་ད། སང་ཉིན་ཞོགས་ཀའི་ཐོ་རངས་དེ་ལ་ཡ་གྲུབ་ཆེན་མཆོག་གི་མནལ་ལམ་ལ་ཡ་ཨ་ནི་རྗེ་བཙུན་སྒྲོལ་མ་སྐུ་དངོས་སུ་ནམ་མཁའ་ནས་མར་ཕེབས་པ་མཇལ་བྱས། ཨ་ནི་རྗེ་བཙུན་སྒྲོལ་མས་ཨ་ནི་གྲུབ་ཆེན་མཆོག་ལ་ཡ་འདི་འདྲའི་བཀའ་གནང་བ་དང་། ཁྱེད་ལ་ལྕགས་ཟམ་འཛུགས་རྒྱུའི་ཆོད་སེམས་དེ་འདྲ་ཡོད་པ་ནི་དངོས་གནས་ཤིན་ཏུ་ལེགས། ད་དུང་མུ་མཐུད་དེ་ཨ་ནི་དེ་ལྟར་འཛུགས་སྐྲུན་བྱེད་རྒྱུར་དཀའ་ངལ་མི་བཟོད་པ་ཅིག་འཕྲད་ཀྱི་རེད། བྱས་ཙང་ཁྱེད་ཀྱིས་མུ་མཐུད་དུ་དཀའ་སྡུག་ལ་བཟོད་པ་བྱེད་ཐུབ་པ་འདུག་གམ་བྱས་ནས་བཀའ་འདྲི་གནང་བ་དང་། སྐབས་དེར་ཨ་ནི་གྲུབ་ཆེན་མཆོག་གིས་འདི་འདྲའི་བཀའ་ལན་ཡར་ཕུལ་བ་དང་། རྗེ་བཙུན་སྒྲོལ་མ་སྐྱབས་སུ་མཆི། ངས་མུ་མཐུད་དུ་ཨ་ནི་ལྕགས་ཟམ་འཛུགས་སྐྲུན་བྱེད་ཐུབ་ན། དཀའ་སྡུག་ལ་ཡང་འཇིགས་པ་རྩ་བ་ནས་མེད་ཅེས་ནི་རྗེ་བཙུན་སྒྲོལ་མ་ལ་ཡང་ཐལ་མོ་སྦྱར་ཏེ་ཞུས་པ་དང་། དེ་ནས་ཨ་ནི་རྗེ་བཙུན་སྒྲོལ་མས་བཀའ་འདི་འདྲ་གནང་བ་དང་། བྱས་ན་ཁྱེད་རང་ཨ་ནི་འཕྱོངས་རྒྱས་ཕྱོགས་སུ་ཕྱིན་ནས་ཨ་ནི་ཡུལ་དེ་ལ་ཡ་ལྕམ་སྲིང་སྤུན་བདུན་ཡོད། ཁོ་ཚོ་བསྡུས་ཏེ་ཨ་ནི་ཟློས་གར་གྱི་ལམ་ནས་འཁྲབ་སྟོན་བྱེད་དགོས་ཅེས་ནི་བཀའ་གནང་བ་དང་། ད་དུང་མུ་མཐུད་དེ་ཨ་ནི་རྗེ་བཙུན་སྒྲོལ་མས་བཀའ་ལུང་འདི་འདྲ་ཞིག་གནང་བ་དང་། ཟློས་གར་གྱི་ལམ་ནས་མི་རྣམས་མགུ་བར་བྱས་ན་ལྕགས་ཟམ་འཛུགས་སྐྲུན་བྱེད་རྒྱུའི་མཐུན་རྐྱེན་སྒྲུབ་ཐུབ་ངེས་རེད་ཅེས་ནི་བཀའ་ལུང་འདི་འདྲ་ཞིག་གནང་བ་དང་། དེ་ནས་ཨ་ནི་རྗེ་བཙུན་སྒྲོལ་མ་མཆོག་འཇའ་ཚོན་སྣ་ལྔའི་དཀྱིལ་ལ་ཡར་ག་ལེར་ཡལ་བར་གྱུར་པ་དང་སྦྲགས། ཨ་ནི་གྲུབ་ཆེན་མཆོག་ཡང་གནས་ལ་ཡར་ཧོབ་ཏེ་སད་བྱས། འོ་ཙི་ཙི། རྗེ་བཙུན་སྒྲོལ་མ་སྐྱབས་སུ་མཆི། རྗེ་བཙུན་སྒྲོལ་མ་མཁྱེན་ཅེས་ནི་གསོལ་བ་སྨོན་ལམ་རྩེ་གཅིག་ཏུ་བཏབ་པ་དང་། དེ་ནས་ཨ་ནི་རྗེ་བཙུན་སྒྲོལ་མའི་བཀའ་ལུང་མཛད་པ་ནང་བཞིན་ཨ་ནི་གྲུབ་ཆེན་མཆོག་གིས་ད་འཕྱོངས་རྒྱས་ཕྱོགས་ལ་ཕེབས་རྩིས་གནང་བྱས། ཨ་ནི་དགེ་ཕྲུག་ལ་ཡང་དེ་འདྲ་གསུངས་པ་དང་། དགེ་འདུན་དཔལ་བཟང་ལགས། ད་ང་ཚོ་འདི་ནས་ཨ་ནི་ཡར་ཀླུང་འཕྱོངས་རྒྱས་ཕྱོགས་སུ་འགྲོ་རྒྱུ་ཡིན་པས། ཨ་ནི་ཁྱེད་རང་གིས་གྲ་སྒྲིག་ཡག་པོ་གནང་ཞིག་འགྲོ་རྩིས་གནང་ཨ། འོ་དེ་འདྲ་གསུངས་པ་དང་ཨ་ནི་དགེ་སློབ་མཆོག་གིས་དེ་འདྲ་གསུངས་དང་། ལགས་སོ་ལགས་སོ་ལགས་སོ། གྲུབ་ཆེན་མཆོག་གི་བཀའ་བཞིན་ཞུ། ངས་ད་ལྟ་རང་གྲ་སྒྲིག་བྱས་ཤོག་ཕེབས་ཆོག་ཆོག་ངས་ད་ལྟ་རང་ཞུས་ཆོག་ཅེས་ནི་འུ་ཚོ་གྲ་སྒྲིག་བྱས་ནས་འདུག་ཅེས་ནི་ཕེབས་པ་དང་། དེ་ནས་ཨ་ནི་གྲ་སྒྲིག་ཆ་ཚང་ཚར་བྱས། ཨ་ནི་གྲུབ་ཆེན་མཆོག་དང་དགེ་ཕྲུག་གཉིས་ཨ་ནི་འཕྱོངས་རྒྱས་ཕྱོགས་ལ་ཡ་ལྷོ་ཁ་འཕྱོངས་རྒྱས་ཕྱོགས་ལ་ཕེབས་བྱས། ཨ་ནི་འཕྱོངས་རྒྱས་སླེབས་འགྲོ་ཡོད་དུས་ཨ་ནི་གྲུབ་ཆེན་མཆོག་གིས་དེ་འདྲ་གསུངས་པ་དང་། དགེ་འདུན་དཔལ་བཟང་། ད་ང་ཚོ་ཡར་ཀླུང་ལ་ཡ་འབྱོར་འགྲོ་བྱེད་ཀྱི་འདུག་ཨ། ཨ་ནི་ལྕམ་སྲིང་སྤུན་བདུན་དེ་གང་དུ་ཡོད་པ་དེ་ང་ཚོས་བརྟག་དཔྱད་ཡག་པོ་བྱེད་དགོས་འདུག་ད་ཅེས་ནི་བཀའ་གནང་བ་དང་། དེ་ནས་ཨ་ནི་གྲུབ་ཆེན་མཆོག་དང་ཁོང་གི་དགེ་ཕྲུག་གཉིས་འཕྱོངས་རྒྱས་ཀྱི་ཨ་ནི་ས་གནས་སུ་འབྱོར་བ་དང་སྦྲགས། འཇའ་ཚོན་སྣ་ལྔ་ཟུག་པའི་གྲོང་ཚོ་ཅིག་གཟིགས་གནང་བ་དང་། དེ་གཟིགས་ཙང་ཨ་ནི་དེ་ཕྱོགས་ལ་ཁོ་གཉིས་ཤར་རྒྱག་ཕེབས་པ་དང་། དེ་ནས་གྲུབ་ཆེན་མཆོག་གྲོང་ཚོ་དེ་ལ་ཡང་འབྱོར་བ་དང་སྦྲགས། ཨ་ནི་རྗེ་བཙུན་སྒྲོལ་མས་ལུང་བསྟན་གནང་བའི་ནང་ནས་ཨ་ནི་ལྕམ་སྲིང་སྤུན་བདུན་གྱི་ནང་ནས་ཨ་ནི་རྒན་ཤོས་དེ་ད་ག་རང་དངོས་སུ་ངོ་འཕྲད་བྱུང་བ་དང་། དེ་འདྲ་བྱུང་ཙང་ཨ་ནི་རྒན་ཤོས་དེ་དེ་འདྲ་ཞུས་དང་། གྲུབ་ཆེན་ལྕགས་ཟམ་པ་ཆེན་པོ་སྐྱབས་སུ་མཆི། ང་ཚོ་སྤུན་འདི་གའི་ནང་ནས་ཨ་ནི་ཕྲན་རང་རྒན་ཤོས་དེ་ཡིན། ཨ་ནི་ངའི་མིང་ལ་ཡ་ཨ་ནི་རྒྱ་ལུ་ཟེར་གྱི་ཡོད། གྲུབ་ཆེན་མཆོག་སྐྱབས་སུ་མཆི་ཅེས་ཞུས་དང་། སྐབས་དེར་ཨ་ནི་གྲུབ་ཆེན་མཆོག་གི་དགེ་ཕྲུག་དཔེ་དེ་ཧང་སངས་བྱས་སྐྱབས་སུ་མཆི། ད་དངོས་གནས་གྲུབ་ཆེན་མཆོག་གི་མངོན་མཁྱེན་རང་ཡིན་པ་འདྲ། ད་ག་རང་འཕྲད་སོང་ཅེས་ནི་དེར་ཕྱིན་གསུངས་པ་དང་། བྱས་ཙང་སྐབས་དེར་གྲུབ་ཆེན་མཆོག་ལ་ཨ་ནི་རྒྱ་ལུ་དངོས་སུ་ཨ་ནི་འདུག་བྱས་ནི་ཐུག་གནང་བ་དང་དགྱེས་ཚོར་ཆེན་པོ་བྱུང་བྱས་ཨ་ནི་བཀའ་མོལ་གནང་། དེ་རྗེས་ལ་ཡ་ཨ་ནི་སྤུན་མཆེད་གཞོན་ནུ་མ་གསུམ་ལ་ཡ་ཡང་ཕྱག་དབང་གནང་བྱས། འོ་ཡ་ཇོ་འོ་ཡ་ཇོ། ད་ཨ་ཅེ་ཁྱེད་རྣམས་ཀྱི་ཨ་ནི་མཛེས་པའི་ཁྱད་ཆོས་ལ་ཡ་མི་རྣམས་ཀྱིས་ཧ་ཅང་དགའ་པོ་བྱེད་ངེས་རེད་ཅེས་ནི་གྲུབ་ཆེན་མཆོག་དགྱེས་ཚོར་ཆེན་པོ་བྱུང་བ་དང་། དེའི་རྗེས་ལ་ཡང་རྔོན་པ་བུ་སྤུན་གསུམ་གྱིས་ཨ་ནི་གྲུབ་ཆེན་མཆོག་ལ་ཕྱག་དབང་ཞུས་བྱས། གྲུབ་ཆེན་མཆོག་སྐྱབས་སུ་མཆི། ང་ཚོ་ནི་ཨ་ནི་རྔོན་པ་བུ་སྤུན་གསུམ་ཡིན་ཟེར་ནས་གྲུབ་ཆེན་མཆོག་ལ་ཞུས་པ་དང་། བྱས་ཙང་ད་ང་ཚོས་ཕྱིས་སུ་ཨ་ནི་དང་པོ་རྒྱ་ལུ་བྱས། དེ་ནས་ཨ་ཅེ་ལྷ་མོ་བྱས། ཨ་ནི་རྔོན་པ་བྱས་ནས་འདུག་བྱས་ནས་མིང་དུ་བཙོ་ཡ་དེ་དུས་དེ་འདྲ་བྱས་ནས་ཐོགས་གནང་བ་དང་། སྐབས་དེར་ཨ་ནི་གྲུབ་ཆེན་ཐང་སྟོང་རྒྱལ་པོ་མཆོག་གིས་ཨ་ནི་ཁོང་ཚོ་ལ་བཀའ་སློབ་དེ་འདྲ་ཞིག་གནང་བ་དང་། ཁྱེད་ཚོ་ཚང་མ་དངོས་གནས་གཞས་དང་ཞབས་བྲོ་ལ་ཡ་མཁས་པ་ཡོད་པ་ཨ་ནི་རྗེ་བཙུན་སྒྲོལ་མས་ང་ལ་ཡ་ལུང་བསྟན་གནང་བྱུང་། བྱས་ཙང་ང་ཚོས་མཉམ་དུ་ཨ་ནི་ཟློས་གར་ཚོགས་པ་ཞིག་གསར་འཛུགས་བྱས་ན་ག་འདྲ་འདུག་ཅེས་ནི་མར་ཁོ་ཚོ་ལ་བཀའ་འདྲི་གནང་བ་དང་། ཁོ་ཚོ་མིང་སྲིང་དེ་ཚོ་གཉིས་པས་དེ་དགའ་ཐག་ཆོད་བྱས་ཨ་ནི། གྲུབ་ཆེན་མཆོག་སྐྱབས་སུ་མཆི། གྲུབ་ཆེན་མཆོག་གི་བཀའ་བཞིན་ཞུ་ཅེས་ནི་དགའ་ཚོར་ཆེན་པོའི་ངང་ནས་ཨ་ནི་དང་ལེན་ཞུས་པར་གདའ། དེ་ནས་ཨ་ནི་གྲུབ་ཆེན་མཆོག་གིས་ཟློས་གར་འཁྲབ་སྟོན་གྱི་ཆེད་དུ་ཨ་ནི་འཁྲབ་གཞུང་ཁག་གྲུབ་ཆེན་མཆོག་སྐུ་ངོ་མས་གསར་རྩོམ་མཛད། ཨ་ནི་འཁྲབ་གཞུང་འདུག་ཅེས་ནི་བྲིས་གནང་གྲུབ་པའི་རྗེས་ལ་ཡ་ཨ་ནི་གྲུབ་ཆེན་མཆོག་གིས་འཁྲབ་གཞུང་དེ་དག་ཨ་ནི་ལྕམ་སྲིང་བདུན་ལ་ཡ་རེ་རེ་བཞིན་སློབ་སྟོན་གནང་བྱས། ཨ་ནི་ཨ་ཅག་ལྷ་མོས་དེ་འདྲ་བཏང་དགོས་ད། རྔོན་པ་འདུག་སེ་ཐོན་དགོས་ད། རྒྱ་ལུས་ཨ་ནི་གཞུང་དེ་འདྲ་མར་སྐྱོར་གནང་དགོས་ད་བྱས་ནི་རེ་རེ་བཞིན་སློབ་སྟོན་འཐུས་སྒོ་ཚང་བ་གནང་བར་གདའ། དེའི་རྗེས་ལ་ཡ་ཨ་ནི་འཁྲབ་གཞུང་དེ་དག་ཧ་ཅང་ལེགས་པར་ཨ་ནི་ཤེས་པའི་རྗེས་ལ་ཡ་ཨ་ནི་གྲུབ་ཆེན་མཆོག་གིས་རྔ་དུང་སྦུག་དཀྲོལ་བྱས་བྱས་ཨ་ནི་འཁྲབ་སྦྱོང་གནང་བར་གདའ། ཁོ་ཚོས་གྲུབ་ཆེན་མཆོག་སྐུ་ངོ་མས་དེ་འདྲས་ཨ་ནི་སློབ་སྟོན་གནང་ཙང་ཨ་ནི་དེའི་རྗེས་ལ་ཡ་ཁོ་ཚོ་ཚང་མས་འཁྲབ་གྱེར་དང་རྟ་དབྱངས་སོགས་ཧ་ཅང་བྱང་ཆུབ་པ་ཤེས་པར་གདའ། དེ་ནས་ཨ་ནི་གྲུབ་ཆེན་མཆོག་གིས། ད་ནི་དངོས་གནས་འཁྲབ་སྦྱོང་ཧ་ཅང་ལེགས་པོ་བྱུང་སོང་། བྱས་ཙང་ང་ཚོས་ད་ཡུལ་ལུང་ཁག་ལ་ཡ་དགེ་བསྐུལ་གྱི་ཆེད་དུ་འཁྲབ་སྟོན་བྱེད་པར་ཕྱིན་ན་འགྲིག་པ་འདུག་ད་ང་ཚོ་འཁྲབ་སྟོན་བྱེད་པར་འགྲོ་དགོས་འདུག་བྱས་ནས་འདུག་ཅེས་བཀའ་གནང་བ་དང་། ཨ་ནི་བྱས་ཙང་སྐབས་དེར་དགེ་སློབ་ཚོས་ཡང་ད་ཡང་དངོས་གནས་ང་ཚོས་འཁྲབ་སྦྱོང་ཡག་པོ་ཞིག་བྱུང་སོང་། ད་གྲུབ་ཆེན་མཆོག་གི་བཀའ་བཞིན་ཞུ་བྱས་ནས་ཨ་ནི་ཁོ་ཚོ་འཁྲབ་སྟོན་བྱེད་གར་འགྲོ་ཡ་དངོས་སུ་འགོ་བཙུགས་པ་དང་། དེ་ནས་ཁོ་ཚོ་ཡུལ་ལུང་ཁག་ལ་ཡ་ཨ་ཅེ་ལྷ་མོའི་འཁྲབ་སྟོན་གནང་བྱས། དེ་ནི་ད་ཨ་ཅེ་ལྷ་མོའི་འཁྲབ་སྟོན་འགོ་བཙུགས་པ་དང་པོ་དེར་ད། དེ་ནས་བྱས་ཨ་ནི་ལྷ་མོའི་སྒྱུ་རྩལ་གྱི་སྲོལ་གཏོད་བྱས་ཐང་སྟོང་རྒྱལ་པོ་མཆོག་ཨ་ནི་ལྷ་མོའི་འཁྲབ་གཞུང་དེ་ཚོ་དེ་ནས་རིམ་པས་བྱས་ནས་འདུག་ཕྱིན་བྱུང་བར་གདའ། ཨ་ནི་རྔོན་པའི་ཨ་ནི་རྣམ་ཐར་དང་པོ་དེ་དེ་འདྲ་བྱས་ད། ཨ་ནི་ཤེལ་གྲོང་རྒྱབ་རི་ལ་འཁོད་པའི་ཨའོ་ལྷ་ཤིང་གི་ཤུག་པ། དྲི་མཆོག་ཤིང་པ་ལ་ཟེར་བས། སྟེང་ཕྱོགས་ལྷ་ཡུལ་ནས་ཆས་ཡོད་དོ། ཨོ་ལགས་སོ་ལགས་སོ་ལགས་སོ་ཅེས་འདུག་ཕྱིན་ཨ་ནི་འཁྲབ་སྟོན་འགོ་བཙུགས་གནང་བ་དང་། ཨ་ནི་སྐབས་དེར་ཨ་ཅེ་ལྷ་མོ་ཚོས་ཨ་ནི། ཨེ་མ་མ་ཎི་པདྨེ་ཧཱུྃ། ཡང་ཅིག་གསན་དང་ཨེ་མ་ཨོ་མ་ཎི་པདྨེ་ཧཱུྃ། ཨོ་དེ་འདྲ་བྱས་བྱས་ཨ་ནི་ཨ་ཅེ་ལྷ་མོའི་རྣམ་ཐར་འགོ་དེ་འདྲ་བྱས་ནས་བཙུགས་གནང་གི་ཡོད་ད། བྱས་ཙང་སྐབས་དེར་མི་མང་ཚོས་ཨ་ནི་འདུག་བྱས་ནས་ལྟད་མོ་ཆེན་པོ་ཞེ་པོ་བྱུང་བྱས། དངོས་གནས་ཨ་ཅེ་དེ་དག་གི་ཨ་ནི་ཞལ་རས་དེ་ཚོ་མཛེས་པ། མགྲིན་ཁུག་དེ་ཚོ་ཡ་སྐད་གསང་། ཨོ་ད་དེ་འདྲ་ཧང་སང་ཡ་རེད་བྱས་ནས་རྗེས་སུ་ཡི་རང་ཐོབ་པ་དང་། སྐུ་དྲག་ལྟད་མོ་ཚོས་ཀྱང་ད་དེ་རྗེས་སུ་ཡི་རང་ཐོབ་བྱས། ཨོ་ད་འཁྲབ་གྱེར་ཡག་ལ་རྟ་དབྱངས་དེ་ཚོ་སྙན་པ་ཧང་སང་ཡ་རེད་ཧང་སང་ཡ་རེད། ད་དེ་འདྲའི་དངོས་གནས་བྱས་ནས་རྗེས་སུ་ཡི་རང་གི་བསྔགས་བརྗོད་རྒྱ་ཆེན་པོ་ཐོབ་པ་དང་། སྐབས་དེར་ཨ་ནི་གཟིགས་མོ་བ་ཚོས་དགའ་མོས་ཆེན་པོས་ཨ་ནི་ལྕགས་ཟམ་འཛུགས་སྐྲུན་བྱེད་རྒྱུ་ལ་ཡ་ཞལ་འདེབས་མང་པོ་ཞེ་པོ་ཅིག་ཕུལ་མཁན་བྱུང་བར་གདའ། ཨ་ནི་འཁྲབ་སྟོན་དེ་གི་མིང་ལ་ཡ་ཨ་ཅེ་ལྷ་མོ་ཞེས་ནས་འདུག་བཞིན་བཏགས་གནང་བར་གདའ། ཨ་ཅེ་ལྷ་མོ་ཟེར་དང་ཨ་ཅེ་ཟེར་དེ་ཨ་ནི་གཙང་ཁུལ་གྱི་བུད་མེད་ན་ཆུང་ཚོ་ལ་ཡ་ནི་ཨ་ཅེ་ཟེར་བར་གདའ། ལྷ་མོ་ཟེར་ན་ནི་བུད་མེད་དེ་ཚོ་ཨ་ནི་མཛེས་པ་ལ་ནི་ལྷ་མོ་ནང་བཞིན་འདུག་བྱས་ནས་ཨ་ནི་ཨ་ཅེ་ལྷ་མོ་བྱས་ནས་འདུག་བྱས་ནས་ཨ་ནི་འཁྲབ་གཞུང་དེའི་མིང་ལ་ཡ་འདུག་བྱས་ནས་བཏགས་པར་གདའ། གྲུབ་ཆེན་མཆོག་གིས་ཨ་ནི་ཞལ་འདེབས་མང་པོ་ཕུལ་མཁན་ཁོ་ན་ཚོ་ལ་མར་བཀའ་སློབ་དེ་འདྲ་གནང་གདའ། རྣམ་པ་ཚོས་གནང་བའི་ཞལ་འདེབས་འདི་རྣམས་ཚང་མ་ང་ཚོས་ཨ་ནི་ཟམ་པ་རྒྱག་ཡག་གི་ཆེད་དུ་ལྕགས་དང་མཐུན་རྐྱེན་སྒྲུབ་ཡག་ལ་ཡ་འདུག་བྱས་ནས་མཐུན་རྐྱེན་འདི་ཚོ་བཏང་གི་ཡིན། རྣམ་པ་ཚོ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན་ད་བྱས་ནས་གསུངས་པར་གདའ། བྱས་ཙང་གཟིགས་མོ་བ་ཚོ་དཔེ་ཧང་སང་བྱས་ད། ཨ་ཙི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 ། དེ་རིང་ང་ཚོའི་མདུན་དུ་ཨ་ནི་ལྷ་མོ་ཕེབས་བྱས་ཨ་ནི་ལྷ་མོས་དངོས་སུ་འཁྲབ་སྟོན་གནང་བ་མིན་འགྲོ་བྱས་ནས་དཔེ་ཁོ་རང་ཡིད་མ་ཆེས་པ་གི་ཨ་ནི་འཁྲབ་སྟོན་དེ་ཡག་པོ་ལྟད་མོ་ཆེན་པོ་དེ་འདྲ་བྱུང་བར་གདའ། དེ་ནས་གྲུབ་ཆེན་མཆོག་གིས་ཨ་ནི་ཞལ་སློབ་དགེ་སློབ་ཚོ་ལ་དགེ་ཕྲུག་ཚོ་ལ་འདི་འདྲ་གསུངས་པར་གདའ། ད་ནི་དངོས་གནས་མཐུན་རྐྱེན་གང་འཚམ་ང་ཚོ་ལ་རག་སོང་ང་། བྱས་ཙང་ད་ང་ཚོས་མུ་མཐུད་ནས་ཨ་ནི་ལྕགས་ཟམ་བཟོ་རྒྱུའི་ཆེད་དུ་ཨ་ནི་ལག་ཤེས་བྱེད་མཁན་གྱི་ཨ་ནི་མི་རྣམས་བསྐྱར་དུ་བསྡུ་རུབ་བྱེད་ཀྱི་ཡིན་ད་བྱས་ནས་བཀའ་གནང་བར་གདའ། དགེ་ཕྲུག་ཚོས་སླར་ཡང་ལག་ཤེས་མི་སྣ་གང་མང་མང་བསྡུ་རུབ་གནང་བྱས་ཨ་ནི་གྲུབ་ཆེན་མཆོག་ལ་སྤྱན་འབུལ་ཞུས་དུས་གྲུབ་ཆེན་མཆོག་དགྱེས་ཚོར་ཆེན་པོ་བྱུང་ཚེ་ཨ་ནི་ཁོ་ཚོ་ལ་བཀའ་བཀོད་རེ་རེ་བཞིན་གནང་བྱས་ཨ་ནི། འོ་ད་དབུ་ཆེན་མ་ཁྱེད་རང་གི་ཕ་གི་བྱེད་ཤོག་ཨ་ནི་རྡོ་བཟོ་ཆེན་མོ་ཁྱེད་རང་གི་ཕ་གི་ཡིན་ད་བྱས་ནས་བཀའ་བཀོད་རེ་རེ་བཞིན་མཛད་པར་གདའ། གྲུབ་ཆེན་མཆོག་གིས། གྲུབ་ཆེན་མཆོག་གིས་བཀའ་བཀོད་མཛད་པ་ནང་བཞིན་ཨ་ནི། རྒྱ་ལུས་ཨ་ནི་ཤིང་བཟོ་བ་ཚོས་སྣེ་ཁྲིད་དེ་ཨ་ནི་ཕྱག་ལས་ཧུར་ཐག་པ་ཐག་བྱས། རྔོན་པས་ཨ་ནི་ལྕགས་བཟོ་བའི་འགོ་ཁྲིད་དེ་ལས་དོན་ཧུར་ཐག་པ་ཐག་གནང་གི་ཡོད་པར་གདའ། ཨ་ནི་གཞོན་ནུ་མ་གསུམ་གྱིས་ཨ་ནི་རྡོ་བཟོ་བ་རྣམས་ལ་ལས་རོགས་གནང་བྱས། རྡོ་བཟོ་དང་རྡོ་ཕར་ཚུར་སྐྱེལ་ཧ་རུབ་བ་རུབ་གནང་གི་ཡོད་པར་གདའ། གྲུབ་ཆེན་མཆོག་ནས་ཡང་ལས་ཀ་ལ་ཡང་མཉམ་ཞུགས་མཛད་བྱས་ཨ་ནི་རྦད་དེ་ཕྱག་ལས་རེ་ཡིན་ན་གནང་རྐྱང་མཛད་དེ་ཨ་ནི་སྐབས་ཤིག་ལ་ཡང་ཐིག་བརྒྱབ། སྐབས་ཤིག་ལ་ཡང་ལྕགས་བཟོ་རོགས་བྱས། དེ་འདྲ་རྦད་དེ་ཁོ་རང་ཆ་ཚང་གནང་བར་གདའ། མི་མང་ཚོས་ཧུར་ཐག་པ་ཐག་གིས་ད་གཞས་བཏང་གི་བཏང་གི་ལ་ཨ་ནི་རག་གི་རྡོ་བསགས་བྱས་ཨ་ནི། ད་ལོ་ལོ་མོ་ལགས་སོ་སྐལ་བཟང་ལགས་ཞེས་གཞས་བཏང་གི་བཏང་གི་ལ་ཨ་ནི་ཧུར་ཐག་པ་ཐག་གིས་ལས་ཀ་གནང་གི་ཡོད་པར་གདའ། དེ་ནས་ལས་དོན་གང་འཚམ་མཇུག་བསྒྲིལ་ཏེ་གྲུབ་ཆེན་མཆོག་གིས་ཨོ་ད་ཡིན་ན་ཚང་མ་ཚར་སོང་ཡ། དངོས་གནས་དེ་ནང་ཁྱེད་རང་ཚོ་ཡག་པོ་བྱས་ཤག་ལྷན་རྒྱས་ཚོས་དངོས་གནས་ཡག་པོ་ཞེ་དྲག་གནང་ཤག་ཐུགས་རྗེ་ཆེ་ཨ་ཅེས་ནི་བསྔགས་བརྗོད་གནང་བར་གདའ། དེ་ནས་ཡང་གྲུབ་ཆེན་མཆོག་ཚུར་ཕེབས་རྗེས་གཉེན་དཔོན་ཚོ་ལ་འདི་འདྲ་གསུངས་པར་གདའ། གཉེན་དཔོན་ལགས། ད་དེ་ནས་འོང་ཁྱེད་རང་ཚོ་ཐག་པ་ཕར་འཐེན་བྱས་ཨ་ནི་ཕ་ག་ལ་ཡག་པོ་བྱས་ནས་དམ་པོ་བྱས་ནས་བཏགས་ན། ང་ཚོ་ལྕགས་ཟམ་འཐེན་ཏེ་ཐག་པ་དམ་པོ་མ་བྱུང་ན་ཤོར་བར་གདའ། བསླབ་བྱ་ནན་པོ་གནང་བར་གདའ། དེ་ནས་གྲུབ་ཆེན་མཆོག་གིས་ཨ་ནི་མི་མང་རྣམས་ལ་འདི་འདྲ་གསུངས་པར་གདའ། ད་ང་ཚོ་ཚང་མས་ཨ་ནི་ནུས་པ་ནུས་ཤུགས་གཅིག་ལ་བསྒྲིལ་ནས་ཨ་ནི་ལྕགས་ཟམ་ཚུར་འཐེན་གྱི་གདའ། ནུས་ཤུགས་གཅིག་ལ་མ་བསྒྲིལ་ན་འཐེན་ཐུབ་ཀྱི་མ་རེད་གདའ། ཚང་མས་གཟབ་གཟབ་བྱས་ནས་ཡིན་གདའ་ཅེས་ནས་གསུངས་པར་གདའ། འདི་འདྲ་གསུངས་དང་ཨ་ནི་མི་མང་ཚང་མས་ལྕགས་ཐག་བཏགས་པའི་ཨ་ནི་ཐག་པ་དེ་དམ་པོ་འཇུས་བྱས་ཨ་ནི་ནུས་ཤུགས་གཅིག་ལ་བསྒྲིལ་བྱས་ཤོག་གཅིག་མོ་གཉིས་གསུམ་པའི་ཐོག་ལ་ཡིན་གདའ་ཅིག་འཐེན་པར་གདའ། ཆུ་ཕར་ཕྱོགས་ནས་ཚུར་ཕྱོགས་ལ་ཡག་པོ་འཐེན་ཐུབ་དུས་ཨ་ནི་གྲུབ་ཆེན་མཆོག་ཐུགས་དགྱེས་ཚོར་ཆེན་པོ་བྱུང་བྱས་ད། ཨོ་ད་ཡིན་ན་ཡག་པོ་ཞེ་དྲག་བྱུང་སོང་། མི་མང་ཚོ་ཡག་པོ་ཞེ་དྲག་བྱུང་སོང་། ད་ཁྱེད་རང་ཚོས་ཕུར་པ་དེ་ཚོ་བརྟན་པོ་བྱས་ནས་རྒྱག་ཕུར་པ་བརྟན་པོ་མ་བརྒྱབ་ན་ཤོར་གི་རེད་ད་བྱས་ནས་བཀའ་གནང་བར་གདའ། མི་མང་ཚོས་ཨ་ནི་ལྷག་བསམ་རྣམ་དག་གི་ཐོག་ནས་ཨ་ནི་གྲུབ་ཆེན་མཆོག་གི་བཀའ་བཞིན་ཞུ། ང་ཚོས་ཕུར་པ་བརྟན་ཐག་ཆོད་བརྒྱབ་ཡོད། ཐུགས་ཁྲལ་མ་གནང་བྱས་ནས་ཕུར་པ་ཚོ་བརྒྱབ། ལྕགས་ཐག་ཚོ་སྤུས་དག་བཙུགས་པར་གདའ། དེ་ལྟར་ཨ་ནི་གྲུབ་ཆེན་ལྕགས་ཟམ་པ་མཆོག་དང་ཁོང་གི་དགེ་ཕྲུག་དེ་བཞིན་ལག་ཤེས་མི་སྣ་ལས་མི་བཅས་ཀྱིས་ཨ་ནི་དཀའ་ངལ་ཁྱད་བསད་བྱས་པ་ལ་བརྟེན་ནས་ཨ་ནི་ལྕགས་ཟམ་དེ་ཚོ་ཚང་མ་སྤུས་དག་ཡག་པོ་ཅིག་འཛུགས་སྐྲུན་གནང་ཐུབ་པ་བྱུང་བར་གདའ། དེ་ལྟར་ཨ་ནི་མུ་མཐུད་དེ་གྲུབ་ཆེན་མཆོག་དང་ཞལ་སློབ་ཚོས་ཨ་ནི་སྐྱིད་ཆུ་དང་དཔལ་ཆུ་བོ་རི། རི་བོ་ཆེ། འབྲི་ཆུ། རྫ་ཆུ། ཉག་ཆུ་སོགས་ཆུ་ཀླུང་རྦ་ཀློང་འཁྲུགས་པའི་སྟེང་དུ་ཨ་ནི་ལྕགས་ཟམ་ཆེ་ཆུང་སྣ་ཚོགས་ཤིག་འཛུགས་སྐྲུན་གནང་བྱས་བོད་མི་རིགས་ལ་ཡང་ཕན་ཐོགས་ཆེན་པོ་བྱུང་ཡོད་གདའ། མཛད་རྗེས་ཆེན་པོ་བཞག་གནང་གདའ། གྲུབ་ཆེན་མཆོག་གིས་ཨ་ནི་ལྕགས་ཟམ་འཛུགས་སྐྲུན་མ་ཐུབ་པའི་ཆུ་ཀླུང་ཁག་ལ་ཡང་ཨ་ནི་ཤིང་ཟམ་དང་། གྲུ་ཤན་བཏང་སྒོ་འོ་དེ་འདྲ་ཨ་ནི་གསར་འཛུགས་གནང་བྱས་ཨ་ནི་མི་མང་གི་འགྲུལ་བཞུད་ལ་ཡང་ཕན་བདེ་རླབས་ཆེན་པོ་ཞེ་པོ་ཅིག་བསྩལ་གནང་ཐུབ་པ་བྱུང་ཡོད་གདའ། དེ་ལྟར་གྲུབ་ཆེན་མཆོག་གིས་ཨ་ནི་མཐའ་མཇུག་གི་ལྕགས་ཟམ་དེ་ཡར་ཀླུང་ཉ་མགོའི་གྲུ་ཁ་ལ་ཡང་འཛུགས་སྐྲུན་གནང་བའི་སྐབས་ལ་གདུང་མ་རིང་པོ་ཞེ་པོ་དེ་འདྲ་གཙང་པོའི་དཀྱིལ་ལ་ཡང་བཙུགས་གནང་། ཨ་ནི་དེ་ཁུལ་ལ་ཡང་རྡོ་དཀོན་པོ་ཞེ་པོ་ཡོད་དུས་ཨ་ནི་གྲུབ་ཆེན་མཆོག་གིས་ད་གྲུབ་རྟགས་བསྟན་གནང་བྱས་ཨ་ནི་བྱེ་མའི་གསེབ་ནས་རྡོ་མང་པོ་ཞེ་པོ་ཅིག་བཏོན་གནང་ཐུབ་པ་དེ་འདྲ་བྱུང་བར་གདའ། ཨ་ནི་གྲུབ་ཆེན་མཆོག་གིས་བཏོན་པའི་ཨ་ནི་བྱེ་མའི་གསེབ་ནས་བཏོན་གནང་པའི་ཨ་ནི་རྡོ་དེ་ཚོ་ཨ་ནི་དེའི་ནང་ལ་ཀོ་གྲུའི་ནང་ལ་ཕར་དབོར་འདྲེན་གནང་བར་གདའ། དེ་ལྟར་ཨ་ནི་སྤྱི་ལོ་1485 ཟླ་བ་7པའི་ཚེས་15ཉིན་ཤིང་མོ་སྦྲུལ་གྱི་ལོ་ལ་ཡ་ལྕགས་ཟམ་ཨ་ནི་ཟམ་མིག་32ཅན་གྱི་མཐའ་མཇུག་གི་ལྕགས་ཟམ་དེ་ཨ་ནི་ལེགས་པར་གྲུབ་པ་དང་སྦྲགས། ཨ་ནི་ལྕགས་ཟམ་འཛུགས་སྐྲུན་གྲུབ་པའི་ཨ་ནི་མཚམས་དེ་ལ་ཡ་ཨ་ནི་ཨ་ཅེ་ལྷ་མོའི་འཁྲབ་སྟོན་མཛད་དེ་ཨ་ནི་མཐའ་མཇུག་གི་རྟེན་འབྲེལ་རྒྱ་ཆེན་པོ་ཞིག་འདུག་ཅེས་མཛད་པར་གདའ། སླར་གྱི་ཚིག་ནང་ལ་ཨ་ནི་དེ་འདྲའི་ལའང་དང་ལྷ་མོ་ཚོས། བདག་གི་བླ་མ་མཁྱེན་ནོ། ལྕགས་ཟམ་པ་མཁྱེན་ནོ། ཐང་སྟོང་རྒྱལ་པོའི་ཞབས་ལ་གུས་ཕྱག་འཚལ། འདི་ཕུལ་བ་དང་ཨ་ནི་ཡང་རྒྱ་ལུགས་ཀྱི་འདི་འདྲ་དང་། ཨེ་མ། མ་ཎི་པདྨེ་ཧཱུྃ། ཡང་སོ་མ་ཎི་པདྨེ་ཧཱུྃ། དུས་བཟང་དེ་རིང་སྐྱིད་པའི་ཉིན་འདི་ལ། གླུ་དང་གར་ལ་དགའ་བའི་རོལ་མོའི་མཆོད་དབྱངས་འབུལ་ལོ། དེ་ནི་ནི་ལྟད་མོ་རྒྱ་ཆེན་པོ་གྲུབ་པར་གདའ། དེ་ལྟར་ནི་མཛད་སྒོ་ལ་ཞུགས་པའི་སེར་སྐྱ་མི་མང་ཚང་མས་ནི་གྲུབ་ཆེན་ལྕགས་ཟམ་པ་མཆོག་གི་ནི་མཛད་འཕྲིན་ལ་ཡང་བསྟོད་དབྱངས་རྒྱ་ཆེ་ཕུལ་བར་གདའ། གྲུབ་ཐོབ་ཆེན་པོ་ལྕགས་ཟམ་པ་མཆོག་གིས་ད་བོད་ཡུལ་གཙོ་བོར་གྱུར་བའི་ཨ་ནི་འབྲུག་ཡུལ་དང་མོན་ཡུལ་དང་རྒྱ་ཡུལ་སོགས་ལ་ཡང་ཨ་ནི་ལྕགས་ཟམ་85དང་གྲུ་ཤན་118། ཤིང་ཟམ་60བཅས་ཨ་ནི་གསར་དུ་འཛུགས་སྐྲུན་གནང་ཐུབ་པ་ལ་བརྟེན་ནས་ཨ་ནི་གྲུབ་ཆེན་མཆོག་སྐུ་ངོ་མ་ཐུགས་དགྱེས་ཚོར་ཆེན་པོ་བྱུང་བར་གདའ། མཐའ་མ་གྲུབ་ཆེན་ལྕགས་ཟམ་པ་ཆེན་པོ་མཆོག་ཨ་ནི་ཕྱི་ལོ་1485བོད་ཤིང་མོ་སྦྲུལ་གྱི་ཆོ་འཕྲུལ་ཟླ་བའི་ཚེས་4ཉིན་ལ་ཡ་ཨ་ནི་གྲུབ་ཆེན་མཆོག་དགུང་གྲངས་125ལ་ཕེབས་པའི་ལོ་དེ་ལ་ཡ་ཨ་ནི་སྐུ་ལ་སྙུང་གཞི་ཅུང་ཟད་ཙམ་ཡང་མེད་པར་སྐུ་ཞི་བར་གཤེགས་པར་གདའ། ཨ་ནི་སྐུ་མྱ་ངན་ལས་འདས་པར་གདའ། ད་ང་ཚོས་ཞེ་ས་མ་ཞུས་ན་ཨ་ནི་གྲོངས་གནང་བར་གདའ། གྲུབ་ཆེན་མཆོག་སྐུ་མྱ་ངན་ལས་འདས་པ་དང་སྦྲགས་ཨ་ནི་དཔའ་བོ་མཁའ་འགྲོའི་ཚོགས་ཀྱིས་ཨ་ནི་འཇའ་ཚོན་སྣ་ལྔའི་གདུགས་དང་རྒྱལ་མཚན་རྔ་ཡབ་སོགས་ཁྱེར་ནས་ཨ་ནི་རོལ་མོའི་སྒྲ་དབྱངས་སྣ་ཚོགས་ཀྱིས་བསུ་བ་ཞུས་པར་གདའ། སྐབས་དེར་ཨ་ནི་གྲུབ་ཆེན་མཆོག་གི་ཞལ་སློབ་སློབ་མ་པ་ཚོས་ཨ་ནི་བློ་མ་བདེ་བ་བྱས་ཨ་ནི་དེ་འདྲ་ཞུས་པར་གདའ། གྲུབ་ཆེན་ད་ལྟ་བཞུགས་བཞིན་དུ། སྐུ་ནི་མི་སྣང་འོད་དུ་ཡལ། ཨེ་མ་འདི་འདྲའི་སྐྱོ་བ་ལ། ཅེས་ནས་ནི་དཔེ་དེར་སེམས་སྐྱོ་ནས་འདི་འདྲ་ཅིག་གསོལ་བ་སྨོན་ལམ་བཏབ་པར་གདའ། སྐབས་དེར་ཡང་གྲུབ་ཆེན་མཆོག་གི་སློབ་མ་གཙོ་བོ་དེ་ཚོས་ནི་གདུང་ཤུགས་དྲག་པོས་ནི་གྲུབ་ཆེན་མཆོག་ལ་གསོལ་བ་སྨོན་ལམ་བཏབ་པ་ལ་བརྟེན་ནས་ནི་གྲུབ་ཆེན་མཆོག་སྐུ་གཟུགས་ཁྲུ་གང་ཙམ་ཅིག་ལ་སྤྲུལ་བྱས་ནི་སླར་ཡང་ཁྱུག་ཙམ་དེ་ལ་ཡང་ཞལ་གཟིགས་བྱས་ནི་འདུག་ཕྱིན་བཀའ་གནང་དང་། རྣལ་འབྱོར་ཆོས་དབྱིངས་འགྲོ་བ་ལ། འཆི་ཞེས་བྱིས་པ་སེམས་སྡུག་ཆེ། དེ་ཉིད་རང་གིས་མ་ཤེས་ན། འཁོར་བའི་སྡུག་བསྔལ་རྫོགས་ཐབས་མེད་ཅེས་གསུངས་བྱས་ནི། རྒྱལ་སྲས་བསྟན་འཛིན་ཉི་མ་བཟང་པོ་དང་ཐུགས་སྲས་ཤེས་རབ་དཔལ་ལྡན་གཉིས་ལ་ཡང་ནི་འགྲོ་དོན་རྒྱ་ཆེ་སྐྱོང་དགོས་པའི་བྱིན་རླབས་རྒྱ་ཆེར་བསྩལ་ནས་ནི་གྲུབ་ཆེན་མཆོག་ག་ལེ་འཇའ་ཡལ་བྱས་ནི་ཕེབས་པར་གདའ། བྱས་ཙང་ནི་ཕྱིས་སུ་ལྷ་མོའི་ཚོགས་པ་ཚོས་ནི་འཁྲབ་སྟོན་འགོ་འཛུགས་སྐབས་ཐོག་མ་དེ་ལ་ཡང་ནི་ལྕགས་ཟམ་དང་ལྷ་མོའི་གཞུང་གསར་གཏོད་མཛད་མཁན་གྱི་གྲུབ་ཐོབ་ཆེན་པོ་ཐང་སྟོང་རྒྱལ་པོའི་སྐུ་བརྙན་གདན་འདྲེན་ཞུ་སྲོལ་ཡོད་པར་གདའ། ད་ག་ནང་བཞིན་བོད་པ་ཚོས་ནི་བོད་མི་ཚོས་ཁང་པ་གསར་རྒྱག་པ་དང་སྦྲགས་ནི་གྲུབ་ཐོབ་ཆེན་པོ་ལྕགས་ཟམ་པ་མཆོག་གི་ནི་སྐུ་བརྙན་གདན་འདྲེན་ཞུ་སྲོལ་ཡོད་པ་དེ་ཚོ་ནི་ནི་གྲུབ་ཆེན་མཆོག་གི་བཀའ་དྲིན་ནི་རྗེས་དྲན་གྱི་ཆེད་དུ་རེད་གདའ། མཚམས་དེ་ནས་ནི་གྲུབ་ཆེན་ཐང་སྟོང་རྒྱལ་པོ་མཆོག་གིས་ནི་ལྕགས་ཟམ་འཛུགས་སྐྲུན་མཛད་པ་དང་ལྷ་མོ་གསར་གཏོད་མཛད་པ་དེ་གཉིས་ཀྱི་ནི་མཛད་པ་རྣམ་ཐར་དེ་ད་ག་རང་ནས་རྫོགས་སོང་། ད་ལྟ་ང་ཚོ་དངོས་སུ་མཐོང་རྒྱུ་ཡོད་པའི་ནི་རྣམ་གླིང་རྫོང་གི་བསང་ཆུ་ལྕགས་ཟམ་ཟེར་དེ་འདི་རེད་གདའ། རྣམ་པ་ཚོ་ཡག་པོ་བྱས་ནས་གཟིགས་གནང་། མཇལ་ཡ་འདུག་འདི་ནས་ལོ་ངོ་600་ལྷག་གི་ལོ་རྒྱུས་དེ་འདྲ་བསྡད་ནས་ད་ལྟ་རིག་དངོས་སྲུང་སྐྱོབ་སྡེ་ཚན་ནང་ལ་བཅུག་གནང་བཞག་ལྷ་མོའི་སྐྱིད་སྡུག་ཁག་དང་ནི་ད་ག་ནང་བཞིན་དགོན་པ་ཁག་གི་རྟེན་གཙོ་གྲུབ་ཆེན་ཐང་སྟོང་རྒྱལ་པོ་མཆོག་གི་སྐུ་བརྙན་མི་འདྲ་ཙམ་མི་འདྲ་ཙམ་ཡོད་པ་དེ་ཚོ་ནི་མ་ཁག་ཅིག་འདོན་འབུལ་ཞུས་ཡོད། རྣམ་པ་ཚོས་ཡག་པོ་བྱས་ནས་གཟིགས་རོགས་གནང་། ཡག་པོ་བྱས་ནས་མཇལ་རོགས་གནང་། འོ་ད་དེ་ཚོ་གྲུབ་ཆེན་མཆོག་གི་ལྕགས་ཟམ་གྱི་ལྕགས་ཐག་དེ་འདྲ་བྱས། ནི་ལྕགས་ཟམ་58་བཞེངས་སྐབས་ཀྱི་ལྕགས་ཀྱི་ཕུད་དེ་དཀྱིལ་དེ་རྡོག་རྡོག་དེ་བྱས། འོ་ད་དགོན་པ་འདི་དེ་རིང་སང་གི་ངམ་རིང་ཆོས་སྡེ་རེད།